ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ་ད། ཨི་ཟི་རལ་གྱི་ཐོག་ལ་ཨི་རན་གྱིས་ཧ་ཅང་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ཅིག་ཆེས་ཐོག་མ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ཐོག་མ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་གཞི་བཞག་ས་གནས་ཚུལ་དེ་འདྲ་ཡིན་ན། ཨ་ནི་ཅིག་ད་ལྟ་ཨི་རན་གྱི་དམག་དཔུང་IRGC་ལ་ཡང་ཁོང་ཚོ་གིས་གཙོ་བོ་དེ་གནས་ཚུལ་དེ་སྤེལ་ཡོད་པ་ཟེར་གི་རེད་བ། ད་དེ་ནས་ཨ་ནི་གསར་འགྱུར་ཁང་གཞན་པ་དེ་ཚོ་གིས་ཚུར་སྤེལ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་རྒྱབ་ས་དེ་ག་ནང་རེད་འདུག་ཟེར་ཙམ་པ། ཨ་ནི་ད་རེས་ཀྱི་རྒྱབ་ས་དེ་གཙོ་བོ་དེ་ཨི་ཟི་རལ་གྱི་གྲོང་ཁྱེར་ཐེལ་ཨ་བིབ་ལབ་ཡ་འདིའི་ནང་ལོགས་ལ་བརྒྱབ་ཡོད་པ་དང་། ད་འདི་ནང་ལོགས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ས་གནས་དེ་འདྲ་དང་། དེ་བཞིན་གྱི་ད་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་འཛམ་གླིང་རྒྱལ་སྤྱི་གི་གནམ་ཐང་ཆེས་སྐད་གྲགས་ཆེན་པོ་འདི་གི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་གནམ་ཐང་ལ་རྒྱག་དགོས་ཡ་དེ་འདྲ་ཡིན་ན། གནམ་ཐང་ད་དེ་སྔོན་ཁོང་ཚོ་བར་དུ་དམག་འཁྲུག་བྱུང་སྐབས་སུ་གནས་སྐབས་རིང་དུ་སྒོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ཡིན་ནའི་རྗེས་ལ་ད་ཨི་ཟི་རལ་གྱིས་ཡར་བཤད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙང་ད་དེ་འདྲ་གི་ཐོག་ནས་བརྒྱབ་ཡོད་པ་ཟེར་གི་རེད་བ། གནམ་ཐང་ལ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་གི་ཁྲོད་ནས་ད་རེས་དྲག་རྒོལ་འདི་འདྲ་ཡིན་ན་གཙོ་བོ་དེ་ཨི་ཟི་རལ་གྱི་གནམ་དམག་སྲུང་སྐྱོབ་ཟེར་ན་རེད། ཡང་ན་གནམ་དམག་གི་དམག་དཔུང་ཡོད་ས་གི་དེ་འདྲ་གི་ས་ཚིགས་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཁོ་རང་ཚོ་གི་འཇིགས་སུ་རུང་བའི་གི་འབར་མདེལ་ཟེར་ཡོང་དུས་ཙམ་པ། ད་དེ་ག་རེ་རེད་ཟེར་དུས་ཙམ་པ། འབར་མདེལ་དེ་གི་མིང་ལ་ཁོ་རམ་ཤཱ་4་ལབ་ནས་དེ་འདྲ་ཅིག་ལབ་གི་འདུག་མིང་གཞན་པ་ལ་ཀེ་བར་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། ད་འདི་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཧ་ཅང་གི་སྔོན་ཐོན་ཆེ་བའི་གི་འབར་མདེལ་དེ་འདྲ་ཅིག་ཡིན་པ་དང་། ཨ་ནི་ད་རེས་ཨི་ཟི་རལ་གྱི་ཐོག་ལ་རྒྱབ་རྒྱུ་དེ་འདྲ་ཡིན་ན་ཆེས་ཐོག་མ་བཀོལ་སྤྱོད་བྱས་པ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་འབར་མདེལ་གཅིག་ཙམ་མ་ཡིན་པ། ད་ལྟ་ཁོ་རང་ཚོ་གི་དམག་དཔུང་བཤད་སྲོལ་བྱས་པ་ཡིན་ན་འབར་མདེལ་དེ་འདྲ་མང་པོ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རྒྱུ་མཚན་དེ་ཨི་རན་གྱིས་ད་ཨི་ཟི་རལ་གྱི་ས་ཆ་ཐེལ་ཨ་བིབ་གྲོང་ཁྱེར་འདི་ནང་ཡིན་ན་འདིའི་གི་ས་ཆ་ཆེན་པོ་ཅིག་འདུག་ད་གོང་དུ་ལ་ཞུས་པ་ནང་བཞིན་གྱི་ས་གནས་མང་པོ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་འདི་འདྲ་གི་མང་པོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། དེ་འབར་མདེལ་དེ་འདྲ་ཡིན་ན་གཙོ་བོ་མགྱོགས་མདེལ་གི་འབར་མདེལ་ཟེར་ཡ་ཅིག་རེད་བ། Ballistic Missile ལབ་ནས་ད་གང་ལྟར་དེ་འདྲ་གི་རིགས་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་འབར་མདེལ་འདི་གི་ཁྱད་ཆོས་འདྲ་ག་རེ་ག་རེ་འདུག་ཟེར་དུས་ཙམ་པ། འབར་མདེལ་འདི་འདྲ་ཡིན་ན་གཙོ་བོ་ད་ཆི་ཟེར་དགོས། གོ་མཚོན་ནང་ལོགས་ནས་ལྷག་པར་དུ་འབར་མདེལ་དེ་ཚོ་རྒྱག་ཡོང་དུས་འབར་མདེལ་ནང་ལོགས་ལ་རིགས་ད་རྒྱང་ཐག་ཐོག་ནས་བཤད་ཡོང་དུས་ཙམ་པ། ད་རིང་པོ་དང་འབྲིང་བ་ཡང་ན་ཐུང་ཐུང་དེ་འདྲར་རྒྱབ་ཐུབ་ཡག་གི་རིགས་མི་འདྲ་བ་ཡོད་ནི་ལ་མ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ཆི་ཟེར་དགོས་རེད་ཅིག་རྒྱང་ཐག་འབྲིང་ཙམ་ལ་རྒྱབ་ཐུབ་ཡག་གི་འབར་མདེལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ལབ་ཡོང་དུས་ཙམ་པ་ད་དེ་གི་རྒྱང་ཐག་དེ་འདྲ་ཡིན་ན་ཨ་ནི་སྤྱི་ལེ་གི་ཐོག་ནས་བརྩིས་པ་ཡིན་ན་སྤྱི་ལེ་2000་ཙམ་ལ་འགྲོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་འདི་གི་དམིགས་བསལ་གྱི་ནུས་པ་ཅི་འདྲ་དེ་ག་རེ་རེད་ཟེར་ན། འདི་གི་ད་འབར་མདེལ་གྱི་འགོར་རྡོ་དེ་འདྲ་ཁུར་ཡ་ཡོད་རེད་བ། དེ་འདྲ་གི་ཐོག་ནས་བཤད་ཡོང་དུས་འགོར་རྡོ་ཁུར་ཡ་གི་ནུས་པ་འདྲ་མ་སོང་ན་ཨ་ནི་ཀི་ལོ་གྷ་རམ་ཐོག་ནས་བཤད་ཡོང་དུས་དེ་འདྲ་1500་ཚད་བར་དུ་ཁུར་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁྱད་ཆོས་ཡོད་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་ཨ་ནི་འདི་འདྲ་ཡིན་ན་ད་ཨི་རན་ནང་ལོགས་ལ་དམིགས་བསལ་གྱི་ད་འབར་མདེལ་འབྲིང་བ་ཟེར་གི་རེད་བ། རྒྱང་ཐག་འབྲིང་ཙམ་འགྲོ་ཐུབ་ཡག་གི། ད་འདི་ལ་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན། Middle Range ལབ་ཡ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་རིགས་ཨི་རན་ལ་ཆ་མཚོན་པ་ཡིན་ན་མང་པོ་ཡོད་པ་དེ་འདྲ་ཅིག་བཤད་ཡོང་འདུག་དེ་མང་པོ་ཡོད་པ་ནང་ལོགས་ནས་འདི་འདྲ་ཡིན་ན་ད་རེས་ཀྱི་འབར་མདེལ་འདི་འདྲ་ཡིན་ན་དེ་ཚོ་ནང་ལོགས་ནས་ཆེས་ཉེན་ཁ་ཆེ་ཤོས་དང་ཆེས་འཇིགས་སུ་རུང་ཆེ་ཤོས། ཡང་ན་ཆེས་སྤུས་ཀ་ཡག་ཤོས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་འདི་འདྲ་ཡིན་ན་ཨ་ནི་ཨི་རན་གྱི་ཡོངས་གྲགས་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྟོན་རྒྱུ་ཡང་ན་དབུ་འབྱེད་བྱེད་རྒྱུ་དེ་འདྲ་ཡིན་ན་2023་ལོ་ལ་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་འདིའི་གི་ཨ་ནི་ཀྱི་ད་མགྱོགས་ཚད་ཀྱི་ཐོག་ནས་བཤད་ཡ་ཅིག་ཡོད་རེད་བ། མགྱོགས་ཚད་ཀྱི་ཐོག་ནས་བཤད་ཡོང་དུས་ད་ལྟ་ཨང་རྩིས་ཀྱི་ཐོག་ནས་རྩིས་རྒྱབ་ཡ་ཁོ་རང་ཚོ་གི་མགྱོགས་ཚད་དང་དེ་འདྲ་མེག་ལབ་ཡ་འདི་གི་ཐོག་ནས་བཤད་པ་ཡིན་ན་16་ཚད་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། དེ་ཡིན་དུས་ཙང་མགྱོགས་ཚད་མགྱོགས་པོ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་འདི་ད་ཨི་རན་གྱི་ཕར་ས་ཆ་ནང་ཁུལ་ནས་རྒྱག་ཡོང་དུས་ཙམ་པ་ཨི་ཟི་རལ་གྱི་རྦད་དེ་ས་ཆ་ག་ས་གང་ལ་ད་ཕལ་ཆེར་སྙོབ་ཐུབ་ཡག་གི་འདི་འདྲ་གི་དམིགས་བསལ་གྱི་ནུས་པ་ཡོད་ཟེར་གི་རེད་བ། ད་གོང་དུ་ཞུས་པ་ནང་བཞིན་གྱི་རྒྱང་ཐག་ཡིན་ན་སྤྱི་ལེ་ 2000་ལྷག་ཙམ་བརྒྱབ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་མི་འདུག་འོ་དེ་ཡིན་ཙང་མ་ད་གང་ལྟར་དེ་འདྲ་གི་ཁྱད་ཆོས་ཡོད་པའི་གི་འབར་མདེལ་ཡིན་པ་གང་ཞིག་ལ་ཨ་ནི་ཅིག་འབར་མདེལ་གི་རྒྱང་ཐག་འབྲིང་ཙམ་འགྲོ་ཐུབ་ཡ་ནང་ལོགས་ནས་ཆེས་འབར་མདེལ་ད་ཡག་ཤོས་ཟེར་ན་རེད། ངན་ཤོས་ཟེར་ན་རེད། དེ་ཡིན་པ་དང་། ཨ་ནི་ད་རེས་ཨི་རན་གྱིས་ཨི་ཟི་རལ་ལ་ཐོག་ལ་བེད་སྤྱོད་གཏོང་རྒྱུ་དེ་ཆེས་ཐོག་མ་ཅིག་ཆགས་བསྡད་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་གི་མཇུག་འབྲས་འདྲ་དེ་ག་རེ་འདུག་ཟེར་ཙམ་པ་ད་ལྟ་ཨི་རན་གྱི་དམག་དཔུང་དེ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཨི་ཟི་རལ་གྱི་གནམ་དམག་སྲུང་སྐྱོབ་བྱེད་ཡ་ལ་ཁོ་རང་ཚོ་གི་ད་རིམ་པ་འདྲ་མ་སོང་ན་དེ་འདྲ་གི་ཡོད་ས་རེད་བ། གནམ་དམག་སྲུང་སྐྱོབ་བྱེད་ཡ་གི་ཁོ་རང་ཚོ་གི་ད་རིམ་པ་དང་པོ་གཉིས་པ་གསུམ་པ་ཟེར་ནས་དེ་འདྲའི་བདུན་ཙམ་ཡོད་དེ་དེ་ཚོ་ཚང་མ་མར་ཕུག་ནས་ཨ་ནི་ཁོ་རང་ཚོ་གི་རྒྱབ་ཡོད་པའི་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཨི་ཟི་རལ་གྱི་གནམ་དམག་སྲུང་སྐྱོབ་ནང་ལོགས་ནས་ད་གཙོ་བོ་ཅི་འདྲ་ཡིན་ན་Iron Dome ལབ་ཡ་འདི་ཆགས་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ད་རེས་ཨ་ནི་ཅིག་དམིགས་བསལ་གྱི་དེ་ལ་འགོག་སྲུང་བྱེད་མ་ཐུབ་པ་གི་ཨ་ནི་ཅིག་འཐུས་ཤོར་སོང་བའི་གི་གང་ལྟར་དེ་འདྲ་གི་བཤད་ནས་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ད་དེ་དང་འབྲེལ་བའི་གི་ཨི་ཟི་རལ་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ཡོངས་གྲགས་ཐོག་ནས་དེ་འདྲའི་བརྒྱབ་ནས་དྲག་རྒོལ་དྲང་མོ་བྱས་ཡོད་པའི་གི་གང་ལྟར་གནས་ཚུལ་དེ་འདྲའི་སྤེལ་མེད་པ་ཡིན་པ་ཡིན་ནས་དེ་འདྲའི་གི་འབར་མདེལ་མང་པོ་ཅིག་བརྒྱབ་ནས་དེ་ཚོ་ཕལ་ཆེ་བ་ཡིན་ན་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། ཨ་ནི་ཅིག་གཏོར་རྒོལ་འདྲ་ཡིན་ན་ཆུང་ཆུང་མ་གཏོགས་ཆེན་པོ་དེ་འདྲ་གང་ཡང་གཏོང་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེའི་གི་ཁྲོད་ནས་ཧ་གོ་ཐུབ་ཅིག་ཅི་རེད་ཟེར་ཙམ་པ་ད་ཁོ་རང་ཚོ་བར་ལ་དམག་འཁྲུག་དེ་བྱུང་ནས་ཉི་མ་དྲུག་པ་དེ་འགྲོ་བསྡད་ལེ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་མཐོ་ལ་འགྲོ་གི་ཡོད་པའི་གི་གནས་ཚུལ་གསལ་པོ་ཅིག་ལྷག་པར་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཡིན་ན། ད་ཨི་རན་གྱིས་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ལ་མུ་མཐུད་ནས་དྲག་རྒོལ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་བཞིན་གྱི་ཨ་ནི་ཅིག་ཨི་ཟི་རལ་གྱི་ཐོག་ལ་མུ་མཐུད་ནས་དྲག་རྒོལ་དེ་འདྲ་བྱས་པ་ལྷག་པར་དུ་ད་རེས་ཨ་ནི་ཅིག་འབར་མདེལ་ཆེས་འཇིགས་སུ་རུང་བའི་འདི་འདྲ་ཆེས་ཐོག་མ་དེ་རྒྱབ་ཡ་འདི་ལ་ལྟ་བ་ཡིན་ན་ཨ་ནི་ཅིག་དམག་འཁྲུག་དེ་རང་བཞིན་གྱི་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་གྱི་ཐོག་ནས་ཨ་ནི་ཛ་དྲག་ཆེན་པོ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཡོང་རྒྱུ་དང་གནས་སོགས་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།